གཏུབ་བཅད་དེ་ནས་བརྡར་དེ་བཅོས་པ་ཙང་གསེར་ཚད་ལྡན་ཡིན་མཁན་པོ་ང་དང་ཧ་གོ་ནོ་བ་ལེ། དེ་ཙོགས་ལ་ལེ་དེ་ནས་ང་དང་སངས་རྒྱས་བཀའ་དྲིན་ཅན་ནི་གསུང་པོ་ལ་དེ་ནས་ང་དང་བརྟག་དཔྱད་བཅོས་ཏེ། དེ་ནས་རྒྱལ་ལ་བཅོས་ཏེ། ད་དེ་བ་ང་དང་དང་དེ་རིང་དུས་ལ་ང་དང་སངས་རྒྱས་གསུང་བ་བརྟག་དཔྱད་བཅོས་ཟེར་ཞིག་དང་མཉམ་པོ་ལ་བརྟེན་ནས་སྐྱོན་མི་འདུག་ག་ང་དང་མང་པོ་ཞིག་ལྟ་མཁན་ཡོང་འདུག་བ་ལེ། སངས་རྒྱས་སི་གསུང་བ་སྐྱོན་མ་ནི་མེད་པ་ནོ། ད་སངས་རྒྱས་སི་གསུང་སྟེ་ཡོད་མཁན་པོ་ང་དང་ཉམས་ལེན་བཅོས་ཏེ་དེ་བོ་ཚད་ལྡན་སླེབས་ཐུབ་འདུག་བ་ཐུབ་བ་མི་འདུག་རང་རང་སོ་སོའི་རྒྱུད་ཚོད་དང་བསྟུན་ཏེ་ང་དང་ཉམས་ལེན་བཅོ་ཆེད་ཡིན་མ་གཏོགས་པའི་སངས་རྒྱས་སི་གསུང་སྟེ་ཡོད་མཁན་པོ་ལ་སྐྱོན་བཏགས་ཆ་ཞིག་དེ་ནས་སྐྱོན་ཕིང་ཆ་ཞིག་མ་ནི་མེད་པ་ཡིན་ནོ། བརྟག་དཔྱད་བཅོས་མ་བཅོས་པོ་ཅི་ནོག་ཟེར་ན་སོ་སོའི་ཉམས་ལེན་བཅོས། ཉམས་ལེན་བཅོས་ཏེ་དེ་ཉམས་ལེན་དུ་རྒྱུད་ལ་སྐྱེ་ཐུབ་འདུག་ཐུབ་བ་མེད་ལྟོས་མ་ལྟོས་གསུངས་ཏེ་ཡིན་མ་གཏོགས་པའི་ཨི་བ་ངའི་སྐྱོན་ཡོད་དེ་སྐྱོན་བུ་ང་རང་དེ་ནས་ཕིང་ཧེ་མོལ་ཏེ་གསུངས་ཏེ་མ་ནི་མིན་ག་ནོག་ད་དེ་བ་ང་དང་ཤེས་དགོས་ཤེས་ཁག་ཅན་འདུག་བ་ལེ། དང་དེ་རིང་ང་དང་སངས་རྒྱས་སི་གསུང་བ་བརྟག་དཔྱད་བཅོས་ཟེར་ཞིག་དང་མཉམ་པོ་ལེ་ང་དང་སྐྱོན་གྱི་ཕིང་ཆེད་ལ་ལྟས་ཏེ་འདུག་བ་ནོག་སྐྱོན་གཅིག་མ་ནི་མེད་པ་ནོག་སངས་རྒྱས་སི་གསུང་ཡིན་པ་ནས་ཕ་ལ་ལེ་ང་དང་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ཟེར་དུ་དགེ་བ་ཞིག་མ་གཏོགས་སུ་མ་ནི་སྡིག་པ་ཞིག་མ་ནི་གསུངས་ཏེ་མེད་པ་ནོག་དེ་སོང་པ་སང་དེ་ནི་ང་དང་ཤེས་པའི་ཐོག་ནས་ལས་ད་ཆོས་མ་ཡིན་པ་ལ་ཆོས་སུ་ཆོས་པ་ཟེར་ཏེ། ད་དང་དེ་རིང་ང་དང་སློབ་གྲྭ་རྒྱལ་ལ་བཅོས་ཏེ་དེ་ནས་སློབ་གྲྭ་ཚད་ལྡན་ཅིག་ནང་མ་བཏང་ན་ལས་ཡང་ང་དང་དེ་ནས་སློབ་གྲྭ་འདི་ཟུག་དེ་ནས་ང་དང་ཆོས་མ་ཡིན་པའི་སློབ་གྲྭ་ང་དང་དེ་ནས་འདི་ཟུག་བཏང་སྟེ་ལས་དེ་ནས་ཡང་དེ་ན་སོང་སྟེ་ང་དང་ཆོས་ལ་མ་ནས་དད་པ་མེད་མཁན་ཕ་མ་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་ནའང་ལས་དེ་ནས། ཕྲུ་གུ་ཆུང་ཙ་ན་མ་ཆོས་ལ་དད་པ་ཡོད་མཁན། འོ་ད་མཆོད་ཁང་སོང་སྟེ་ཕྱག་མཆོད་མེ་ཕུལ་མཁན་སྐོར་ར་སྐོར་མཁན་ད་དེ་ཟུག་དྲག་པོ་ཞིག་ཡིན་ནའང་སློབ་གྲྭ་ཆེན་མོ་རིགས་སོང་སྟེ་སྟིང་ན་པབ་ལ་གྱུར་ཏེ་ལས་ཨ་ཕ་ཨ་མ་འོ་ན་ཁ་ནས་མ་ཎི་སྟོན་མི་བཅུག་མཁན་འཛིང་མོ་བཏང་མཁན་ཆོས་ལ་ལོག་ལྟ་སྐྱེས་ཏེ་ཡོད་མཁན་དེ་ཟུག་ཡོང་འདུག་ཨ་ལེ། འོ་ད་དེ་ཟུག་ཡོང་ཅེས་པོ་དེ་ནི་ང་དང་ལམ་ནོར་ཏེ་ནོག་ཆོས་མ་ཡིན་པ་ཡིན་ནོག་ཆོས་སྤངས་པའི་ལས་ངན་བསགས་ཏེ་ནོག་འོ་ད་དེ་ཙོགས་གྱུར་ན་ལས། དེ་ནི་དེ་བོ་ལ་ཆོས་སྤོང་ལས་ངན་བསགས་པ་ཟེར་ནོག་ད་དེ་ཙོགས་དེ་ནི་གཞན་མའི་ཁ་འགྲན་ཏེ་ལས་དེ་ནི་རང་གིས་སྤང་ཡ་འགྲོ་ཡང་གཞན་མ་སྤང་བཅུག་ཡ་འགྲོ་དེ་ཟུག་གི་གྱུར་ཏེ་ཡོད་ན་ནི་ཆོས་སྤོང་ལས་ངན་བསགས་པ་ཟེར་ནོག་དེ་མིན་ནའང་ལས་དེ་ནི་ཡང་ང་དང་སངས་རྒྱས་སི་བཀའ་ཡིན་ནའང་དག་ས་ང་ལ་ཞུས་མཁན་ནང་བཞིན་ཡི་བོ་བཀའ་བཟང་པོ་ཡིན་ནོག་རྒྱལ་ལ་ཡིན་ནོག་ཡི་བོ་ངན་པ་ཡིན་ནོག་མཐུ་ཡིན་ནོག་སངས་རྒྱས་སི་གསུང་ཡིན་པ་ནས་ཕ་ལ་ལས་དག་ས་ང་ལ་ཞུས་མཁན་ནང་བཞིན་ལ་ཐོག་མཐའ་བར་གསུམ་དུ་དགེ་བའི་རང་བཞིན་ཅན་ཡིན་ནོག་དེ་སྐད་པ་སང་ལས་བཟང་ངན་ཅིག་མ་ནི་མེད་པ་ཡིན་ནོག་དེ་ཕི་ཡ་ད་ང་དང་ནང་པ་ཡིན་ནའང་ལས་ནང་པའི་ནང་དེ་ནི་ང་དང་ས་སྐྱ་དགེ་ལུགས་རྙིང་མ་བཀའ་བརྒྱུད། འོ་ད་ས་དགེ་བཀའ་རྙིང་དེ་ནི་ཇོ་ནང་། འོ་ད་བོན་དང་བཅས་པ་ད་དག་ས་ང་དང་བོན་དཀར་ང་དང་ཆོས་དེ་ནི་ནང་པའི་ཆོས་མ་ཚད་ལྡན་མ་ཡོད་མཁན་ད་དེ་ཟུག་ཡོད་དེ་ནོག་ལེ། འོ་ད་དེ་ཙོགས་དེ་ནི་ཆོས་ཚང་མ་ནི་རང་གི་ཆོས་ལུགས་པོ་ལ་དེ་ནི་བསྟོད་ར་བཏང་ཅེས། གཞན་མའི་ཆོས་ཀུན་ལ་དེ་ནི་ང་དང་ཐུབ་ཚོད་བཏང་ཅེས་སྨད་པ་བཏང་ཅེས་འོ་ཁོ་དེ་ཟུག་ཞིག་ནོག་པ་ཟེར་ར་ཙོགས་ཤིག་དོན་དུ་ང་དང་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ད་ནི་ང་དང་སངས་རྒྱས་བཀའ་དྲིན་ཅན་ན་ཆུ་མགོ་གངས་ལ་ཐུག་པ་ནང་བཞིན་ང་དང་སངས་རྒྱས་བཀའ་དྲིན་ཅན་ལ་ཐུག་སྟེ་ནོག་སངས་རྒྱས་བཀའ་དྲིན་ཅན་ནི་སྟན་ན་མཛད་མཁན་ནི་ལམ་བཟང་པོ་ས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 ོས་ཉམས་ལེན་མཛད་དེ་ལས་བླ་མ་བརྒྱུད་པ་སོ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 འི་ཐོག་ནས་བྱུང་སྟེ་དེ་ནི་ཉམས་ལེན་མཛད་ཅེས་ཤིག་ཡིན་མ་གཏོགས་པས། དེའི་ནང་ལས་དེ་ནི་བཟང་ངན་ནི་ཁྱད་པར་མང་པོ་ཞིག་མེད་པ་ནོག་ཡིན་ནའང་དེ་ནི་ད་དེ་ནའང་ང་དང་སྤྱིར་བཏང་དེ་ནི་ང་དང་དེ་ནི་ཕྱག་རྒྱ་ཆེན་པོ་དབུ་མ་ཆེན་པོ་དེ་ནི་རྫོགས་པ་ཆེན་པོ་ཞུས་ཏེ་ད་ལྟ་བའི་ཐོག་ན་ཟབ་ཁྱད་ཙ་པིག་ཞིག་ཡོད་ཡིན་མ་གཏོགས་པས་དེ་ནི་དེ་བོ་ལ་བཟང་ངན་ཕལ་ཆེར་དང་ཨི་བོ་འགྲིག་ཅེས་མ་ནོག་ཟེར་ཤེས་མ་ནི་མེད་པ་ནོག་ཚང་མ་སངས་རྒྱས་སི་ལམ་ཡིན་པ་གཅིག་གཅིག་ཡིན་ནོག་དེ་ནི་མགོ་སྐྱབས་འགྲོ་ནས་བཟུང་སྟེ་དེ་ནི་མཇུག་བསྔོ་བ་བཀྲ་ཤིས་བར་དུ་དེ་ནི་ཚང་མ་ཙོགས་ཐོག་མཐའ་བར་གསུམ་ནས་དེ་ནི་ཐོག་མར་དགེ་བ་དེ་ནི་ཐོག་མར་སྦྱོར་བ་སེམས་བསྐྱེད་དམ་པ། བར་དུ་དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པས་རྩིས་སུ་ཟིན་པའི་དེ་ནི་ཉམས་ལེན་ཟབ་མོ་ཚང་མ་དེ་ནི་སངས་རྒྱས་སི་གོ་འཕང་ཐོབ་བྱ་ཅན་ཅིག་ཡོད་དེ་ནོག་ལེ། འོ་ད་དེ་བོ་ཤེས་པའི་ཐོག་ནས་ལས་ཚང་མ་ལ་རང་གང་མོས་པའི་ཆོས་པོ་ལ་ནི་དད་པ་བཅོས་སྒྲུབས། གཞན་མ་ཚང་མ་ལ་དག་སྣང་སྦྱངས་ཏེ་ལས་ནི་དེ་ཚང་མ་མ་བསོད་ནམས་ཆེ་མ་འཇིགས་པོ་ཡིན་ནོག་རང་གིས་ཐུབ་ན་ལས་དེ་ཚང་མ་ལ་ཉམས་ལེན་བཅོས། གལ་ཏེ་ཐུབ་ཐུབ་ཅེས་མེད་ནའང་ལས་དེ་བོ་དེ་ནི་ང་དང་དེ་བོ་ལ་སྐུར་བ་བཏབ་ཅེས་ནང་དེ་བོ་སྤང་ཅེས་ཟེར་ཐབས་དེ་ནི་ཕྱོགས་རིས་མང་པོ་ཞིག་ང་དང་མཛད་ཆོག་མ་ནོག་དེ་བཅོ་ན་ལས་དེ་ནི་ང་དང་ཆོས་སྤོང་གི་ལས་ངན་བསགས་པ་ཟེར་ཏེ་ད་ཡིན་ན་ནང་གསུངས་ཏེ་འདུག་བ་ལས། རང་གི་ཆོས་ལུགས་གྲུབ་མཐའ་ལ་བསྟོད་ར། གཞན་གྱི་ཆོས་ལུགས་སོགས་ལ་སྨད་པ་མཐའ་ཡས། ད་དེ་ཙོགས་ཡོད་ན་ལེ་དེ་ནི་དེའི་དབང་གིས་རང་གིས་སྤངས་སམ་གཞན་ལ་སྤང་དུ་བཅུག་ན། འོ་ད་དེ་བོ་ལ་དེ་ནི་ཆོས་སྤང་གི་ལས་ངན་ཟེར་ར་ནོག། དེ་ནི་དེ་བོ་དེ་ནི་ཡང་ང་དང་སྨོན་ལམ་སལ་ཡིན་ཟེར་ནའང་དེ་ནི་བདེ་བ་ཅན་ནི་ཞིང་ཁམས་ལ་སྐྱོད་མི་ཐུབ་ཅེས་སི་སྡིག་པ་ཆེན་མོ་ཞིག་འགྱུར་ར་ནོག། དེ་ན་ནང་བཞིན་ལ་དེ་ནི་ང་དང་ཆོས་སྤང་མཚམས་མེད་ཅེས་པ་མ་ལ་མཚམས་མེད་པ་མ་ལ་ནོག། ད་མཚམས་མེད་པ་ཟེར་མཁན་པོ་རང་གི་ཨ་བ་བསད་མཁན་ཨ་མ་བསད་མཁན། དགྲ་བཅོམ་པ་བསད་མཁན། དགེ་འདུན་འཁོར་ལོའི་དབྱེན་བཅོ་མཁན། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་མཁན། འོ་ད་དེ་བོ་ལ་དེ་ནི་མཚམས་མེད་པ་ལྔ་ཞུ་ནོག། མཚམས་མེད་ཟེར་བཤད་པོ་ཅི་ཟེར་ནོག་ཟེར་ང་དང་སྤྱིར་བཏང་ང་དང་སོ་སོ་སྐྱེ་བོ་སུ་དང་སུ་ཞིག་ཡིན་ནའང་ལེ་སྐྱབས་ཤེས་པའི་སྟེང་ན་ལེ་དེ་ནི་བར་དོ་སོང་སྟེ། བར་དོ་ཡིད་ལུས་ཟིན་ན་འཁྱམས་ཏེ་ལེ་དེ་ནི་ཞག་མ་49ཚག་པ་དེ་ནི་ང་དང་འདུག་ཅེས་དང་ད་དེ་ཟུག་གི་ཚིར་ཁ་མང་པོ་ཞིག་ཡོད་དེ་ནོག། དེ་ཏན་ཏན་ཡོད་དེ་ནོག། ང་དང་དགེ་བ་ཆེན་མོ་མེད་མཁན་སྡིག་པ་ཆེན་མོ་མེད་མཁན་ཅིག་ཡིན་ན་སྤྱིར་བཏང་ང་དང་བར་དོ་འགྲིམས་ཏེ་མ་གཏོགས་ཐབས་མ་ནི་མེད་མཁན་ནོག། ཡིན་ནའང་ལེ་དེ་ནི་ད་ཨི་ཙོགས་ཕ་བསད་མཁན་མ་བསད་མཁན་དགྲ་བཅོམ་པ་བསད་མཁན། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་མཁན་དགེ་འདུན་འཁོར་ལོའི་དབྱེན་བཅོ་མཁན་ཅིག་ཡིན་ན་ལེ། མ་ཡི་མིག་འབྱེད་འཛུམ་ཙམ་ཞིག་ལག་པའི་བརྐྱང་བསྐུམ་ཙམ་ཞིག་ཨི་ནི་དབུགས་འཕྲོག་ཟེར་ཏེ་ཆ་ད་ཞིག་དང་མཉམ་པོ་ལ་ཁ་ཏང་དམྱལ་བ་མནར་མེད་ལ་སྐྱེ་ཆ་ཅེས་མ་གཏོགས་བར་དོ་མ་ནི་ལུས་ཤེས་མེད་མཁན། མ་མཚམས་མ་ནི་མེད་མཁན་ཁ་ཏང་དམྱལ་བའི་ནང་དམྱལ་བའི་ནང་ནའང་དམྱལ་བ་དེ་ནི་རྡོ་རྗེ་དམྱལ་བ་ཞུ་ནོག། གསང་སྔགས་ཟེར་ན་ང་དང་མདོ་ལྟར་ན་ལེ་རྡོ་རྗེ་མནར་མེད་དམྱལ་བ་ཟེར་ཏེ་ལེ། དེ་ནི་དམྱལ་བ་ཚང་མའི་ནང་ནས་ལེ་དེ་ནི་དམྱལ་བ་དེ་ནི་སྡུག་བསྔལ་ཆེ་ཤོས་པོ་དམྱལ་བ་མནར་མེད་ཡིན་ག་ནོག། དམྱལ་བ་མནར་མེད་ནང་ན་སྐྱེ་ཅེས་སི་ལས་ཡིན་པ་སང་མཚམས་མེད་ལས་ངན་ཟེར་ནོག། འོ་ད་དེ་ཙོགས་མཚམས་མེད་པའི་ལས་ངན་བཅོས་ཏེ་ཡོད་མཁན་ཅིག་ཡིན་ན་དེ་གཉིས་ཀ་བདེ་བ་ཅན་ལ་སྐྱེ་མི་ཐུབ་ཅེས་སི་རིགས་ཡིན་ནོག་འོ་ལ། དེ་ན་ནང་བཞིན་ལ་དག་ས་ང་དང་ཆོས་ཉན་ནི་དུས་ལ་ལེ་ནི་སྤེ་ར་བཤད་དེ་འདུག་ཅེས། དེ་ནི་ང་དང་ཆོས་མ་ཉན་པ་ནི་སྤེ་ར་མང་པོ་བཏང་འདུག་ཅེས་དེ་ཚོ་ཡོང་ནོག་ལ། དེ་བོ་དེ་ནི་ཡང་ཆོས་ཀྱི་སྐུ་ལ་རྨ་འབྱིན་པ་ཟེར་ཏེ་དེ་ནི་དེ་ཚོའང་ཟེར་ནོག་མ་ལ་ནོག། ཡིན་ནའང་ལེ་ད་དེ་ཙོགས་དེ་ནི་སོང་སྟེ་ཡོད་ན་ཀ་ཏོ་དེ་ནི་ང་དང་ཆན་ཆུན་སོང་སྟེ་ཡོད་མཁན་ཀུན་སྙིང་ཐག་པ་ནས་བཤགས་པ་བཏང་ཕུལ་ན་ལེ་ཁོ་ཡིན་ན་སྐྱེ་བའི་ནང་དག་ཐུབ་བ་ནོག། ད་མཚམས་མེད་པའི་ལས་དང་ཆོས་སྤང་ལས་ངན་བསགས་མཁན་ཅིག་ཡིན་ན་ལེ་ཡིན་ན་སྐྱེ་བ་གཅིག་གི་ཐོག་ལ་མ་ནས་བདེ་བ་ཅན་ལ་སྐྱེ་ཐུབ་ཅེས་མེད་པ་ནོག། ཡིན་ནའང་སྙིང་ཐག་པ་ནས་བཤགས་པ་རྒྱལ་ལ་བཅོས་ཏེ་ཕུལ་ཐུབ་ན་ཡང་སྐྱེ་བ་ནས་སྐྱེ་བ་བརྒྱུད་དེ་སྡིག་པ་བཏང་བཏང་ཅིག་དང་མཉམ་པོ་ལ་ཡང་བསྐྱར་ཏེ་དེ་ནས་གསོལ་བ་བཏབ་མཁན་ནི་སངས་རྒྱས་སི་དེ་ནས་ཐུགས་རྗེ་བྱིན་རླབས་ལ་བརྟེན་ཏེ་ལེ་ཡང་མི་སྐྱེ་བའི་ངེས་པའང་མེད་པ་ནོག། ཡང་སྐྱེ་བ་མང་པོ་ཞིག་སྟིང་ན་ཡང་ང་དང་ཅི་ཞུ་ན་ལེ་དེ་ནས་བཟང་འབྲེལ་ཚེ་གཅིག་ལུས་གཅིག་ངན་འབྲེལ་འཁོར་བ་མཐའ་ཅན་ཟེར་ཏེ་ལེ། ད་འཁོར་བ་མཐའ་ཅན་ལ་དེ་ནས་ང་དང་ཡང་འཁོར་བ་ནས་ཐར་ཐུབ་ཅེས་སི་དེ་ནས་བདེ་བ་ཅན་ལ་སྐྱེ་ཐུབ་ཅེས་སི་རྟེན་འབྲེལ་ལ་འགྲིག་ཅེས་ཡོད་དེ་ནོག། དེ་སོང་པ་སང་རྟེན་འབྲེལ་བོ་འགྲིག་ཅེས་སི་ཐབས་ལ་ལེ་བཤགས་པ་རྒྱལ་ལ་བཅོས་ཏེ་ཕུལ་ཐུབ་ན་འདི་ཟུག་ཞིག་ཡོད་དེ་ནོག་མ་ནི་དེ་ནས་ཚེ་གཅིག་ལུས་གཅིག་ཡ་དེ་ནས་ང་དང་བདེ་བ་ཅན་ལ་སྐྱེ་ཐུབ་ཅེས་སི་རྟེན་འབྲེལ་མ་ནི་འགྲིག་ག་མ་ནོག་མ་ལ་ནོག། འོ་ད་དེ་ཙོགས། མ་གཏོགས་པ་ཟེར་མཁན་པོ། ད་མ་གཏོགས་པ་ཟེར་མཁན་པོ། ད་དེ་ཙོགས་ཤིག་ལས་ངན་བཅོས་མཁན་ཅིག་མ་ཡིན་པས། སུ་དང་སུ་ཞིག་ཡིན་ནའང་བུ་ཚ་ཡིན་ནའང་འདྲ་བུ་མོ་ཡིན་ནའང་འདྲ། འོ་ད་སྐྱ་སེར་རྒན་གཞོན་ཕོ་མོ་ནང་པ་ཡིན་ནའང་འདྲ་ཕྱི་པ་ཡིན་ནའང་འདྲ། ག་རུ་འདུག་མཁན་ཅིག་ཡིན་ནའང་མགོན་པོ་འོད་དཔག་མེད་པའི་མཚན་པོ་དྲན་ཏེ་ལེ་ཐེ་ཚོམ་མེད་པ་སྙིང་ཁོང་རུས་པའི་གཏིང་ནས་སྨོན་ལམ་ཚད་ལྡན་བཏབ་མཁན་ཅིག་ཡིན་ན་ལེ། བདེ་བ་ཅན་ལ་སྐྱེ་ཐུབ་ཅེས་སི་སྨོན་ལམ་འགྲུབ་ཐུབ་བ་ནོག་མོལ་ལ་ནོག། བདེ་བ་ཅན་སྐྱེ་བའི་སྨོན་ལམ་འགྲུབ་གསུངས་ཏེ་ལེ། སྨོན་ལམ་འགྲུབ་པས་མ་ཚད་རབ་འཆི་ཁར་འབྱུང་བ་ཐིམ་རིམ་བྱུང་བའི་ཚེ་རྒྱལ་བ་འོད་དཔག་མེད་དགེ་སློང་དགེ་འདུན་གྱི་འཁོར་དང་བཅས་ཏེ་དེ་ནས་སྲས་ཀྱི་ཐུ་བོ་གཉིས་ཞུས་ཏེ་ལེ། ད་སྲས་ཀྱི་ཐུ་བོ་གཉིས་ཞུ་མཁན་པོ་དེ་ནི་ང་དང་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ནང་དེ་ནི་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་གཉིས་ཡིན་ནོག་ཨ་ལེ། འོ་ད་ཡི་དེ་ནི་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་ནང་དེ་ནི་སྤྱན་རས་གཟིགས་གཉིས་ཀ་དེ་ནི་མདང་ཨ་ཞང་སྟོབས་རྒྱལ་ལེ་སི་ཨ་ཞང་ང་དང་ཚེ་རིང་དོན་གྲུབ་ལེ་སི་དེ་ནི་དྲི་བ་ཞིག་བོར་ར་མཛད་དེ་རག། དེ་ནི་སྲས་ཀྱི་ཐུ་བོ་གཉིས་པོ་བཞེངས་ཏེ་ཡོད་དེ་ཡིན་ནོག་ག་མོལ་ཏེ། དེ་ནི་ང་དྲི་མཛད་དེ་རག། ཏན་ཏན་བཞེངས་ཏེ་བཞུགས་ཏེ་ཡོད་མོལ་ཏེ་ང་དང་བདེ་སྨོན་ནི་ནང་གསུངས་ཏེ་ཡོད་དེ་ནོག། ཅི་ཟེར་ན་ལེ་འགྲོ་བ་སེམས་ཅན་ནི་དོན་རྒྱུན་མི་འཆད་པ་མཛད་ཅེས། དེ་འོག་མ་ན་འོ་བརྒྱལ་ནག་བར་དོ་མ་ནི་མ་གསན་པར་འགྲོ་དོན་རྒྱུན་མི་འཆད་པ་མཛད་ཅེས་ལ་དེ་ནི་འཕགས་པ་སྤྱན་རས་གཟིགས་ནང་སེམས་དཔའ་མཐུ་ཆེན་ཐོབ་གཉིས་ཀ་ལེ་ང་དང་དག་སང་སངས་རྒྱས་བཀའ་དྲིན་ཅན་ནི་གཡས་གཡོན་ལ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀ་བཞེངས་ཏེ་བཞུགས་འདུག་ཨ་ལེ། འོ་ད་དེ་བཞེངས་ཏེ་བཞུགས་པ་ཙོགས་ལ་ལེ་མགོན་པོ་འོད་དཔག་མེད་པའི་ཡབ་ཡུམ་གཉིས་ཀ་ལ་དེ་ནས་འཕགས་པ་སྤྱན་རས་གཟིགས་ནང་དེ་ནས་མཐུ་ཆེན་ཐོབ་གཉིས་ཀ་དེ་ནས་མཐུ་ཆེན་ཐོབ་མ་ནི་ལེ། ཕྱག་ན་རྡོ་རྗེ་ཞི་བའི་ཚུལ་ལ་བཞུགས་མཁན་པོ་ལ་མཐུ་ཆེན་ཐོབ་ཞུ་ནོག། འོ་ད་མཐུ་ཆེན་ཐོབ་གཉིས་ཀ་སྐྱེར་བཞེངས་བཞུགས་ཏེ། དེ་ནས་ཕྱག་གཡས་པ་བོ་སྐྱབས་སྦྱིན་ནི་ཕྱག་རྒྱ་མཛད་དེ། ཕྱག་གཡོན་པ་བོ་དཀོན་མཆོག་གསུམ་མཚོན་ནི་ཕྱག་རྒྱ་མེ་ཏོག་པདྨ་དཀར་པོ་བསྣམས་ཏེ། དེ་ནས་དབུ་ལ་དབུ་རྒྱན་དང་སྙན་རྒྱན་མགུལ་རྒྱན་ལ་སོགས་པ་དེ་ནས་དར་གྱི་ཆས་གོས་ལྔ་དང་རིན་པོ་ཆེ་རྒྱན་བརྒྱད་ཀྱིས་སྤྲས་ཏེ། དེ་ནས་ལོངས་སྤྱོད་རྫོགས་སྐུའི་རྒྱན་ཆས་13ཡིན། དེ་ནས་བསྣམས་མ་མཛད་དེ། དེ་ནས་འགྲོ་བའི་དོན་རྒྱུན་མི་འཆད་པ་མཛད་ཅེས་སི་རྟགས་ལ་ལེ། དེ་ནས་སངས་རྒྱས་འོད་དཔག་མེད་མཆོག་ལ་དེ་ནས་གུས་པ་ན་མཉམ་པོ་དེ་ནས་བཞུགས་ཏེ་ཡོད་དེ་ནོག་མོལ་ལ་ནོག། འོ་ད་དེ་གཉིས་ཀྱིས་དེ་ནས་འགྲོ་བའི་དོན་རྒྱུན་མི་འཆད་པ་དེ་ནས་མཛད་ད་ཀ་ནོག། འདྲེན་ན་མཛད་ད་ཀྱག། དེ་སོང་པ་སང་ལེ། དེ་ནས་ང་དང་ནི་དག་སང་ནས་གསོལ་བ་བཏབ་མིན་འདུག་མཁན་ཅིག་ཡིན་ན་ལེ། ཏན་ཏན་དེ་ནི་མཇལ་ཐུབ་པ་ཀྱག། དེ་བོ་ང་དང་མཇལ་ཐུབ་པ་ནི་ལོ་རྒྱུས་སང་ཡོང་ནོག། དཔེ་བོར་ན་ལེ་སྔོན་མ་མི་རྒད་པོ་ཞིག་དུས་རྒྱུན་དུ་འོད་དཔག་མེད་མཁྱེན་འོད་དཔག་མེད་མཁྱེན་ཟེར་འདུག་ག་ཀྱག། དེ་ནི་འོད་དཔག་མེད་མཁྱེན་ཟེར་ཞིག་དང་འདུག་པ་སང་དེ་ནི་མི་བོ། དེ་ནི་མ་འོད་དཔག་མེད་ལ་གསོལ་བ་བཏབ་ཀ་ནས་བཞེས་ཏེ་ལེ། དེ་ནི་ཚེ་རིང་མོ་ཐུབ་སྟེ་ད་མ་ལོ་90མ་ལོ་100སླེབས་ཀྱི་ཚག་པ་མ་ནས་འདུག་སྟེ་ལེ། ཡིན་ནའང་མི་དེ་ཙམ་ཞིག་དེ་ནི་ནག་བར་དུ་མ་ནས་མེད་པ། དེ་ནི་ཁོ་རང་བཟའ་འཐུང་འགྲོ་ཉལ་ཚང་མ་མི་ཁོ་རང་འགྲོ་ཐུབ་ཅེས། དེ་ཟུག་ཞིག་ཐོག་ན་ལེ་དེ་ནི་གསོལ་བ་སྨོན་ལམ་བཏབ་སྟེ་དེ་ནི་ཞག་དང་དེ་ནི་ང་དང་ཕྱག་ཕུལ་ལེན་ཅིག་དང་གསོལ་བ་བཏབ་པ་ཀ་ནོག། འོད་དཔག་མེད་མཁྱེན་ཟེར་འདུག་ཀྱག། ད་འོད་དཔག་མེད་མཁྱེན་ཟེར་འདུག་པ་སང་ད་མི་ཡང་དེ་ནི་མི་ཡོང་ནས་ཚོད་བཅད་ད་ཀྱག། མི་རང་འོད་དཔག་མེད་མཁྱེན་འོད་དཔག་མེད་མཁྱེན་ཟེར་འདུག། འོད་དཔག་མེད་ག་ཟུག་ཞིག་ཡོད་ཀ་ནོག་ཟེར་ཏེ་འདྲི་ཡ་ཞིག་དང་མཉམ་པོ་ལེ། དེ་ནི་མི་བོད་པ་ནོག་ལེ། བོད་པ་སང་སྔོ་སྐྱ་ཞིག་ལོས་ཡིན་ཟེར་ཀྱག། ད་སྔོ་སྐྱ་སྔོན་པོ་ཞིག་ཡིན་ཀ་ནོག་བསམ་མ་རག། ད་སྔོ་སྐྱ་ཞིག་ཡོད་ཀྱག་ཐག་ཆོད་དེ་ཡོད་ཀྱག་ཟེར་ཡིན་ཅིག་དང་ལོས་ཡིན་ཟེར་ན་ལེ་མ་ཐག་ཆོད་དེ་སྔོན་པོ་ཡོད་ཀྱག་ཟེར་ཡིན་ཅིག་དང་མགོ་མི་འདུག་ཡོད་ཀྱག། དེ་ནི་མི་ཡ་དེ་ནི་འོད་དཔག་མེད་དེ་ཚོ་བཞུགས་སུ་མེད་ཀྱག། ད་ངས་ཞུ་ཙོགས་ལ་དེ་ནི། འོད་དཔག་མེད་སྐུ་མདོག་དམར་པོ་པོ་ན་ར་གི་ལྷུན་པོ་ལ་ཉི་གཞོན་བྱེ་བ་འབུམ་གྱིས་འཁྱུད་པའི་གཟི་བརྗིད་ཅན་དེ་ཚོ་བཞུགས་སུ་ཀྱག་ཟེར་ཏེ་མི་གསལ་པོ་བཅོས་ཏེ་དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་ལ་སོགས་པ་མཚན་བཟང་པོ་32དཔེ་བྱད་བཟང་པོ་80བྲིས་ཏེ་བདག་ཉིད་ཅན་དེ་ཚོ་བཞུགས་སུ་ཀྱག་ཟེར་ར་ཙོགས་ཤིག། དེ་ནས་མི་གསལ་པོ་བཅོས་ཏེ་བཤད་མཁན་ཅིག་མ་བྱུང་སྐ་ནོག། འོ་ད་དབུ་ལ་གཙུག་ཏོར་ཅན་ཟེར་ཞིག་ན་མཉམ་པོ་དང་དེ་ནས་ཨ་ཞང་ཚེ་རིང་དོན་གྲུབ་ལགས་སུ་ཡང་དྲི་བ་བོར་ར་ཟེར་ཏེ་ར་ང་དང་སངས་རྒྱས་སི་དབུའི་གཙུག་ཏོར་བོ་བལྟར་མི་མངོན་པ་ཟེར་མཁན་ཅིག་ང་དང་གསུང་མཛད་དེ་འདུག་པ་དེ་བོ་ཅི་ནོག་མ་ནོག། སངས་རྒྱས་སི་དབུའི་གཙུག་ཏོར་རི་རྩེ་མོ་ལ་ཏོག་ཆུན་ཅིག་ཡོད་ཀ་ནོག་ཞུ་ནོག། ཏོག་ཅིག་ལེ། ད་ཏོག་ཆུན་ནང་ཆེན་མོ་ཟེར་ཏེ་ང་དང་ཚད་བཟུང་ཐུབ་ཅེས་མ་ནི་མེད་ཀ་ནོག། ཏོག་རྩེ་མོ་བོ་སུ་ཅིག་མཇལ་ཐུབ་ཅེས་མེད་མཁན། རྩེ་མོ་བོ་མ་ནི་མཇལ་ལ་མ་ནོག་མ་ལ་ནོག། ས་བཅུ་བྱང་ཆུབ་སེམས་དཔའ་ཚང་མས་མ་མཐོན་པོ་ཕེབས་ཏེ་མཇལ་ལ་མཛད་ནང་ལེ། དེ་བོ་མ་མཐོན་པོ་མཐོན་པོ་མཐོན་པོ་ཕེབས་ཏེ་ལེ་མ་ནི་གཙུག་ཏོར་རི་རྩེ་མོ་བོ་མཇལ་ཐུབ་བ་མ་ནོག། དེ་མཇལ་མི་ཐུབ་ཅེས་པོ་ཅི་ནོག་ཟེར་ན་ལེ། དེ་ནས་སངས་རྒྱས་སི་ཐུགས་རྒྱུད་ཀྱི་རྟོགས་པའི་ཡེ་ཤེས་ཡོན་ཏན་པོ་ས་བཅུ་བྱང་ཆུབ་སེམས་དཔའ་ཚང་མའང་དེ་ནི་མཇལ་ཐུབ་ཅེས་མེད་མཁན་ནི་བཞེས་ཏེ་ལེ། སངས་རྒྱས་སི་དབུའི་གཙུག་ཏོར་རི་རྩེ་མོ་བོ་དེ་ནི་སུ་གཅིགའང་དེ་ནི་མཇལ་ཐུབ་ཅེས་མེད་པ་ནོག། དེ་ནི་སངས་རྒྱས་ཁོང་རང་ཚང་མས་དེ་ནི་ནང་ངོས་ལ་སངས་རྒྱས་ས་ཟེར་མཁན་ཚང་མས་དེ་ནི་གཟིགས་ས་མཛད་ད་ནོག་མ་ནི། དེ་ནི་ས་བཅུ་བྱང་ཆུབ་སེམས་དཔའ་ཚང་མས་དབུའི་གཙུག་ཏོར་རི་རྩེ་མོ་བོ་མཇལ་ལ་མ་ནོག། དེ་མ་མཇལ་མཁན་ནི་བཞེས་ཏེ་ལེ་དག་ས་ང་དང་དེ་ནི་ཐེག་པ་འོག་མ་ཚང་མས་སངས་རྒྱས་ལ་གཙུག་ཏོར་མེད་པ་ནོག་ཟེར་མཁན་དེ་ཚོའང་ཟེར་མཁན་ཡོད་ཀ་ནོག། ཡིན་ནའང་མེད་པ་མ་ནོག། སངས་རྒྱས་སི་གཙུག་ཏོར་ཡོད་དེ་ནོག། ཡིན་ནའང་གཙུག་ཏོར་བོ་གཙུག་ཏོར་རི་རྩེ་མོ་བོ་མ་ནི་མཇལ་ཐུབ་ཅེས་མེད་མཁན་མཐོན་པོ་མཐོན་པོ་སྐྱོད་ཆ་ཡོད་ཀ་ནོག། སྔོན་མ་དེ་ནི་ཤཱ་རིའི་བུ་ནང་མོའུ་འགལ་གྱི་བུ་ཚང་མ་དེ་ནི་རྫུ་འཕྲུལ་ལས་མ་མཐོན་པོ་ཕེབས་ཏེ་དེ་ནི་མ་བར་ན་དབུ་རེ་ཕེབས་ཏེ་ན་དེ་ནི་མཇལ་ལ་མཛད་ཀ་ནོག་པོ། དེ་ནང་མ་ནི་མ་མཇལ་ཀ་ནོག། དེ་མི་མཇལ་ཅེས་པོ་ཅི་ནོག་ཟེར་ཏེ་སངས་རྒྱས་ལ་བཀའ་འདྲི་ཞུ་བ་ཞིག་དང་མཉམ་པོ་ལེ། དེ་ནས་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་རྟོགས་པའི་ཡེ་ཤེས་ཡོན་ཏན་པོ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཇི་སྙེད་པ་གཟིགས་པའི་ཡེ་ཤེས། ཡེ་ཤེས་ཀྱི་སྣང་བ་བསམ་གྱིས་མི་ཁྱབ་པ་བཞུགས་ཏེ་ནོག། ནམ་ཞིག་ཚགས་པ་དེ་དེ་ནི་སངས་རྒྱས་སི་ཐུགས་རྒྱུད་ཀྱི་རྟོགས་པའི་ཡེ་ཤེས་ཡོན་ཏན་པོ་ནམ་མི་རྟོགས་ཏེ་དེ་ཚགས་པ་ལས་གཙུག་ཏོར་རི་རྩེ་མོ་བོ་མཇལ་ཐུབ་ཅེས་མེད་མོལ་ཏེ་དེ་བཟོ་བ་བཏང་ན་མཛད་ནོག། དེ་སོང་པ་སང་ང་དང་གཙུག་ཏོར་བལྟར་མི་མངོན་པ་ཞུ་མཁན་པོ་དེ་ཏན་ཏན་ཡིན་ནོག་ཡ་ལེ། སངས་རྒྱས་སི་གཙུག་ཏོར་མེད་པ་མ་ནོག། དེ་ནི་གཙུག་ཏོར་རི་རྩེ་མོ་བོ་སུ་ཞིག་དེ་ནི་ང་དང་སོ་སོའི་སྐྱེ་བོ་ཚང་མས་མཇལ་ཐུབ་པ་མ་ནོག་ཟེར་ཏེ་ད་དེ་བོ་ལ་ཞུ་ནོག། འོ་ད་དེ་བོ་ཞོར་ལ་དེ་ནི་དང་དྲིས་ལན་བོ་ཞུས་བཏང་ཟིན། དེ་ནི་ད་ཅི་ནང་དེ་ནི་དེ་ཙོགས་བཞུགས་ཏེ་ཡོད་དེ་ནོག་ཟེར་ཏེ་ང་དང་བཤད་མཁན་མི་མེད་མ་བྱུང་སྐ་ནོག། དེ་མི་མེད་རྒད་པོ་བོ་ལ། ཡིན་ནའང་མི་མེད་ལྟད་མོ་རྩེ་གཅིག་གི་ཐོག་ནས་གསོལ་བ་བཏབ་སྟེ། དེ་ནི་དུས་རྒྱུན་དུ་འོད་དཔག་མེད་མཁྱེན་ཟེར་གྱི་དང་སྒོམ་མི་འདུག་ག་ཀྱག། འོ་ད་དེ་ཚོ་བཅོས་ཏེ་སྒོམས་ཏེ་འདུག་པ་སང་། དེ་ནས་ཞག་ཞིག་གི་ཞག་ག་མི་མི་མ་སྐྱིད་པོ་རང་ཉམས་པ་འདུག་སྟེ་ཡོད་དེ་དུས་ཤིག་ཡིན་ན། འོད་དཔག་མེད་མངོན་སུམ་མཇལ་ཁ་ནོག། འོད་དཔག་མེད་མངོན་སུམ་མཇལ་ཏེ་ལེ་མེ་མེ་འདུག་སེ་ནང་གུན་ན་མ་སྐུ་ཅུ་ཀུ་ལིང་བཏང་ཀ་ནོག། འོ་ཚ་བོ་ཚ་མོ་ཨི་ཀ་ཡོང་ཞིག་ངའི་མདུན་ལ་ནི་འོད་དཔག་མེད་ཕེབས་སེ་འདུག། ད་མ་ཨི་མདུན་ལ་མ་ཁྲ་ལྟེམ་ལྟེམ་ན་མཉམ་པོ་ཕེབས་སེ་འདུག། ཡ་ཁྱོད་རང་ཚང་མ་ཕྱག་ཕུལ་ཅིག་སྐོར་ར་སྐོར་ཅིག་ཟེར་ཏེ་མེ་མེ་ལངས་ཏེ་ཕྱག་ཕུལ་ཏེ་མིག་བཙུམས་ཏེ་མ་ལྟད་མོ་རྩེ་གཅིག་ཡོད་དོ། ད་ང་མ་བསོད་བདེ་ཅན་སོང་། དེ་རིང་ཚག་པ་དེ་ནི་འོད་དཔག་མེད་པོ་སྐུ་མདོག་སྔོན་པོ་ཞིག་ཡིན་ནོ་བསམས་ཏེ་ང་སྒོམ་མིན་འདུག་ཡོད་པིན་པོ་སྐུ་མདོག་སྔོན་པོ་བཞུགས་སེ་མི་རུག། དེ་ནི་སྐུ་མདོག་དམར་པོ་པདྨ་རཱ་གའི་ལྷུན་པོ་ལ་ཉི་གཞོན་བྱེ་བ་འབུམ་གྱིས་འཁྱུད་པའི་གཟི་བརྗིད་ཅན་བཞུགས་སེ་འདུག། ང་སྐྱིད་ད་ལ་དགའ་ལ་ང་དེ་རིང་བདེ་བ་ཅན་ལ་འགྲུལ་མ་འདུག། ང་ནི་མ་བདེ་བ་ཅན་ལ་ཆ་ཆེ་ཡིན་ཧེ་མོལ་ལེན་ཅིག་དང་། མེ་མེ་དེ་ན་མ་ལ་ལ་དབུགས་ཐོག་ཧེ་ཆ་དེ་གྲོངས་པིན་ཞུས་ཏེ་ལོ་རྒྱུས་འདུག་ཨ་ལེ། དེ་ནས་ཚ་བོ་ཚ་མོ་ནི་དུས་རྒྱུན་གསོལ་བ་མ་བཏབ་ཀ་ནས་བཞེས་ཏེ་ལ་འོ་མེ་མེ་མ་དྲན་པ་འཆོལ་ཏེ་ཅི་ཟེར་ཏེ་ཟེར་ནས་ཅིག་དང་ཁྲིད་ལེན་འདུག་ག་ཀྱག་ཅང་མཇལ་ལ་མེད་ཀ་ནོ་བ། འོ་ཅི་ཟེར་ཏེ་ཡང་ཅང་འདུག་མི་འདུག་ཟེར་ཀྱག་མེད་པ་ཡི་ཀ་ནས་བཞུགས་ཏེ་འདུག་ཁྱེད་རང་ལྟོས་ཤིག་ཡིན་ནས་བཞུགས་ཏེ་དེ་ལ་ཟེར་ཏེ་མེ་མེ་མ་ཧི་ལིང་དང་ཟེར་ཅ་ལག་ཚང་མ་འཐེན་ཏེ་ལས་མ་བཞུགས་ས་ཅོ་ཙོག་ཅོས་ཏེ་དེ་ཟུག་ཅོ་ནས་ཅིག་དང་དེ་ནས་ཕྱག་ཕུལ་ཏེ་དེ་སྟིང་ན་ལས་དེ་ནས་ང་དང་བན་ཆེ་ཞིག་ན་མེ་མེ་དབུགས་འཕྲོག་ཡེ་ཆ་དེ་གྲོངས་ཡེ་གྲོངས་ཏེ་འདུག་ཞུ་ནོ། འོ་ད་དེ་ཙོགས་ལ་ལས་དེ་ནི་ང་དང་སངས་རྒྱས་འོད་དཔག་མེད་ལ་གསོལ་བ་བཏབ་ཐུབ་ན་ལས་ཏན་ཏན་ང་དང་ཚང་མ་ལ་དེ་ནི་མཇལ་ཐུབ་ཅེས་སི་སྐལ་བ་བཟང་པོ་ཡོད་དེ་ནོ། ཅི་ཟེར་ན་ལས་དེ་མེ་མེ་བྱུང་སྐ་ནོ་གཞན་མ་ལ་ཡོང་རྒྱུ་མེད་ཀྱག་ཟེར་མཁན་ཅིག་མ་ནི་མེད་པ་ནོ། རང་ངི་དད་པ་ཡོད་ན་རང་ངི་མོས་པ་ཡོད་ན་སངས་རྒྱས་སི་ཐུགས་རྗེ་ནི་ཉེ་རིང་མ་ནི་མེད་ཀ་ནོ། ཆགས་སྡང་མ་ནི་མེད་ཀ་ནོ། མཐོ་དམན་དྲག་ཞན་མ་ནི་མེད་ཀ་ནོ། ཆོས་སྐུ་ལས་ཁྱད་པར་མ་ནི་མེད་ཀ་ནོ། སུ་ཞིག་གིས་གསོལ་བ་བཏབ་ཐུབ་ན་དེ་ཚང་མ་འདྲེན་ན་མཛད་ད་ནོ། འོ་ད་རང་དད་པ་མེད་ན་ནི། འོ་ད་སྡིག་ཅན་ཀུན་ལ་སངས་རྒྱས་མངོན་སུམ་ཕེབས་ནའང་དེ་དུས་ལ་ལས་དེ་ནི་རང་གི་འཁྲུལ་སྣང་སྣ་ཚོགས་འཆར་ཏེ་ལས་རང་གི་དུད་འགྲོ་བསད་མཁན་ནི་སྣང་བ། འོ་ད་དེ་ནི་མ་ཁྲོ་བོ་དེ་ནི་གཤིན་རྗེ་ལ་སོགས་པའི་དེ་ནི་དེ་ཚོ་གི་དེ་ནི་མཐོང་སྣང་འདྲ་མི་འདྲ་འཆར་ཏེ་ལས་དེ་ནི། བར་དོ་འཁྲུལ་སྣང་མང་པོ་ཞིག་ཡང་ཤར་རད་ཀ་ནོག། དག་ས་ང་དང་རྒན་རྒོན་མང་པོ་ཞིག་དེ་ནི་སྡིག་ཅན་མང་པོ་ཞིག་ཤི་ཆེས་དུས་ལ་ལས་ལུག་གི་སྐད་བཏང་ཤི་ཆེས། ར་མའི་སྐད་བཏང་ཤི་ཆེས། འོ་ད་དེ་ཙོགས་ལ་ལས་དེ་ནི་ཚོང་བཏང་མཁན་ནི་སྣང་བ་ཅན་ཤི་ཆེས། ད་དེ་ཚོ་གི་དེ་ནི་འཁྲུལ་སྣང་མང་པོ་ཡོང་མཁན་ཅིག་ཏན་ཏན་ཡོང་འདུག་ཨ་ལེ། འོ་ད་དེ་ཞུས་ཏེ་ཚར་ཤེས་མ་ནི་མེད་པ་ནོག། ད་དེ་རིང་ཞུ་ཆེས་མི་རག་དེ་ལོ་རྒྱུས་ཀུན། དེ་ནི། ད་དེ་ཙོགས་དེ་ནི་བར་དོ་འཁྲུལ་སྣང་ཤར་རེ་དུས་ལ་དག་ས་ན་ང་དང་དེ་ནི་གསོལ་བ་སྨོན་ལམ་བཏབ་སྟེ་དད་མོས་རྩེ་གཅིག་ཏུ་ཡོད་ན་ཀ་ཏོ་དེ་དུས་ལ་དག་ས་སྔོན་ལ་ཞུས་མཁན་ནང་བཞིན་དེ་ནི་སངས་རྒྱས་བཀའ་དྲིན་ཅན་ཁོང་རང་སངས་རྒྱས་འོད་དཔག་མེད་ཁོང་རང་དེ་ནི་ང་དང་འགྲོ་བ་སེམས་ཅན་ཚང་མའི་དོན་ལ་ལས་སྤྲུལ་པ་མཛད་དེ་འདྲེན་ན་ཕེབས་ས་ཡོད་ཀ་ནོག། དེ་ཡི་འདྲེན་ན་ཕེབས་པ་སང་ལ་དེ་འོ་ལ་དེ་ནི་འདྲེན་པ་འོད་དཔག་མེད་ཞུ་ནོག། དེ་འོང་དེ་ནི་ག་ཟུག་འདྲེན་ན་མཛད་ད་ནོག་ཟེར་ན། སེམས་ཅན་གང་དག་ང་ཡི་མིང་ཐོས་པ། ང་ཡི་ཞིང་དུ་རྟག་ཏུ་འོང་བར་ཤོག་མོལ་ཏེ་འོད་དཔག་མེད་ཁོང་རང་དེ་ནས་ཐུགས་བསྐྱེད་སྨོན་ལམ་མགོ་མ་ནས་ས་ལ་མཛད་དུ་ཡོད་ཀྱག། དགེ་སློང་ཆོས་ཀྱི་འབྱུང་གནས་སུ་སྐུ་དུས་ལ་དེ་ནས་སུ་ཞིག་གིས་ངའི་མིང་ཚོར་ཚད་དང་ང་གསོལ་བ་བཏབ་ཚད་པོ་ཚང་མ་ངའི་ཞིང་ཁམས་ནས་སྐྱེ་ཐུབ་པ་ནི་ང་སངས་རྒྱས་ཤིག་མོལ་ཏེ། དེ་མ་ནི་ང་སངས་མ་རྒྱས་ཤིག་མོལ་ཏེ་མོལ་ལ་མཛད་ཀྱག། སངས་མ་རྒྱས་ཤིག་མོལ་ནང་ལས་ཁོང་སྨོན་ལམ་ཚང་མ་ཡོངས་སུ་རྫོགས་པ་སྒྲུབ་ཐུབ་ཅེས་སུ་ནུས་པ་ཡོད་མཁན་ལ་བརྟེན་ཏེ་ལས་དེ་ནི་སངས་རྒྱས་སུ་མཛད་དེ་མདང་ཞུས་མཁན་ནང་བཞིན་ཡིན་ནོག། བདེ་བ་ཅན་ནི་ཞིང་ཁམས་ནས་མངོན་པར་རྫོགས་པ་སངས་རྒྱས་སུ་བཞུགས་སུ་ཡོད་དེ་ནོག། དེ་ཡོད་དེ་ནོག། དེ་བས་དེ་ནི་འདྲེན་པ་འོད་དཔག་མེད་བཞུགས་ནོག་མོལ་ལན་ཅིག་ད་ང་དང་སངས་རྒྱས་བཀའ་དྲིན་ཅན་ནི་དེ་ནི་མདོ་རྒྱུད་དུ་མ་མང་པོ་ཞིག་ནི་ང་དང་སྟན་ན་མཛད་དུ་ཡོད་དེ་ནོག། དཔེ་བོར་ན་ལས་ང་དང་སངས་རྒྱས་འོད་དཔག་མེད་ཞིང་བཀོད་ཀྱི་མདོ་ཡིན་ན་གསུངས་ཏེ་མེད་དོ་ལེ། བཅོམ་ལྡན་འདས་གལ་ཏེ་བདག་བྱང་ཆུབ་ཐོབ་པའི་ཚེ། སེམས་ཅན་གང་དག་མོལ་ཏེ། འོ་ད་བཅོམ་ལྡན་འདས་དེ་ནི་ང་དང་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་ཞུ་ནོག། སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་སྐུ་མདུན་ལ་དགེ་སློང་ཆོས་ཀྱི་འབྱུང་གནས་སེ། གལ་ཏེ་ང་ཨི་ཙོགས་ཆོས་ཟབ་མོ་སྒྲུབ་མཁན་ལ་བརྟེན་ཏེ་ལས་མ་འོངས་པ་ན་དེ་ནི་སངས་རྒྱས་སི་གོ་འཕང་ཞིག་ཐོབ་པ་ན་བྱང་ཆུབ་ཞིག་ཐོབ་པ་ན། དེ་སེམས་ཅན་སུ་ཞིག་གིས་སེམས་ཅན་གང་དག་མ་ན་སེམས་ཅན་སུ་དང་སུ་ཞིག་བུ་ཚ་ཡིན་འགྲོ་བུ་མོ་ཡིན་འགྲོ་འཇིག་རྟེན་གྱི་ཁམས་གཞན་དང་གཞན་དག་ཏུ། འོ་ད་འཇིག་རྟེན་གྱི་ཁམས་ག་ནས་ཡིན་ནའང་ལས་ག་ཟུག་འཇིག་རྟེན་གྱི་ཁམས་ཅིག་ཡིན་ནའང་། ད་ང་དང་མི་མཇེད་འཇིག་རྟེན་གྱི་ཁམས་དག་ས་ང་དང་མཐོང་ཚུལ་ཙམ་ཅིག་བཤད་ན་ནི་ང་དང་པ་ཀི་སི་ཐན་པ་ཞིག་ཡིན་ནའང་འདྲ། འོ་ད་ང་དང་རྒྱ་མི་ཞིག་ཡིན་ནའང་འདྲ། སུ་དང་སུ་ཞིག་ཡིན་ནའང་། དེ་འོ་ནས་ལས་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དེ་ལས་མགོན་པོ་འོད་དཔག་མེད་ཟེར་ཏེ་བདག་གི་མིང་ཐོས་ཏེ་མོལ་ལ་ནོག། བདག་གི་མིང་མཚན་པོ་ཅི་ཞུ་ནོག། སངས་རྒྱས་འོད་དཔག་མེད་ཞུ་ནོག། འོ་ད་སངས་རྒྱས་འོད་དཔག་མེད་དེ་མཚན་པོ་ཐོས་ཏེ་ལས་སེམས་རབ་ཏུ་དད་པར་གྱུར་ཏེ་སེམས་མ་དད་པོ་ལ་མཉམ་པོ་དད་པ་ཀུས་མ་ལ་མཉམ་པོ་ལས་བདག་རྗེས་སུ་དྲན་པ་དེ་དག་མོལ་ཏེ་ལས་ང་སྙིང་ན་དྲན་མཁན་ཚང་མས་གལ་ཏེ་འགུམ་པའི་དུས་ཉེ་བ་ན་མོལ་ཏེ་གལ་ཏེ་དེ་ཀུན་གྲོངས་ཆེ་དུས་པས་ན། དེ་ནི་ང་དེ་ནི་དགེ་སློང་དགེ་འདུན་གྱིས་ཡོངས་སུ་བསྐོར་ཏེ་དེ་མདུན་དུ་དེ་ནི་སླེབས་ཐུབ་པ་མེད་ན། དེ་ནི་ང་སངས་མ་རྒྱས་ཤིག་མོལ་ཀ་ནོག། མདུན་དུ་བདར་བ་འདི་ལྟ་སྟེ། གཡེང་བ་མ་མཆིས་པའི་སེམས་ཀྱིས་གནས་པར་མ་གྱུར་བར་དུ། དེ་སྲིད་དུ་བདག་བླ་ན་མེད་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་མི་རྒྱའོ། ད་དེ་ཙོགས་ནམ་མི་འགྱུར་དེ་དེ་ཙོགས་པ་ང་མ་ནས་སངས་རྒྱས་ས་མེད་མོལ་ཏེ་མོལ་ལ་མཛད་ཀ་ནོག་པ། ཡིན་ནའང་དེ་ཙོགས་དེ་ནི་སྒྲུབ་བྱེད་སུ་ནུས་པ་ཆ་ཚང་སྒྲུབ་ཚར་ཀ་ནས་བཞག་སྟེ་ལས་སངས་རྒྱས་ས་མཛད་དེ། དེ་ནས་བདག་སངས་ནུས་ཀ་ན་སེམས་ཅན་གང་དག་ང་ཡི་མིང་ཐོས་པ། ང་ཡི་ཞིང་དུ་རྟག་ཏུ་འོང་བར་ཤོག་གསུངས་ཏེ། ད་དེ་ལ་སོགས་པའི་དེ་ནི་སྨོན་ལམ་དཔག་ཏུ་མེད་པ་བཏབ་པ་མཛད་ཀ་ནས་སྟོབས་ལ་བརྟེན་ཏེ་ལས་དེ་ནི། སྤྲུལ་པ་མང་པོ་འགྱེད་ད་མཛད་དེ་འགྲོ་བ་སེམས་ཅན་ཚང་མ་འདྲེན་ད་མཛད་དང་། དེ་ནི་དུས་གསུམ་རྒྱུན་ཆད་མེད་པར་འདྲེན་ན་མཛད་པ་སང་དེ་བོ་ལ་འདྲེན་པ་འོད་དཔག་མེད་ཞུ། འོ་ད་མཚན་གྱི་རྣམ་གྲངས་བཞི་དྲན་པའི་སྒོ་ནས་ཕྱག་འཚལ་བ་བོ་དེ་བཟོ་བ་དེ་ནི་ཡོད་པའི་ནང་ལས་ད་མཚན་གྱི་རྣམ་གྲངས་གསུམ་པོ་དག་སང་ཞུས་ཚར་ཏེ་ནོག། དེ་ནི་ད་མང་པོ་ཞིག་ཞུས་ན་ཡང་ངེད་ཅག་རང་ཚང་མ་དེ་ནི་ཐུགས་སུན་ཅི་ཟིན་ནོག། དེ་ནི་ཡང་ང་དང་དྲ་རྒྱའི་ནང་དེ་ནི་ཆ་ཐུབ་ཅི་སང་ཁག་པོ་ཡིན་ནོག། དེ་བི་ཡ་དེ་ནི་ད་དེ་རིང་འདི་ཙམ་ཞིག་དེ་ནི་མཚན་གྱི་རྣམ་གྲངས་བཞི་ཡོད་པའི་ནང་ལས་དེ་ནི་ཆོས་སྐུ་འོད་དཔག་མེད། དེ་ནི་ཀུན་མཁྱེན་འོད་དཔག་མེད། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་བའི་སྐོར་དེ་ནི་མདོར་བསྡུས་ཤིག་དེ་ནི་ཞུས་ཚར་ཏེ་ཡིན། དེ་བོ་ཉེ་ཞ་ཚང་མས་རྒྱལ་ལ་ཅོས་ཏེ་གསན་ན་མཛད་ཅེས་ཞུ་ཅེས་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ནམ་མཁའི་མཐས་གཏུགས་མཐའ་ཡས་སེམས་ཅན་རྣམས། འབད་བཞིན་དུ་སྐུ་གསུམ་མངོན་དུ་གྱུར། ཕ་མ་འགྲོ་དྲུག་སེམས་ཅན་མ་ལུས། ཕྱམ་གཅིག་གདོད་མའི་ས་ལ་ཕྱིན་པར་ཤོག།